བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདི། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པའི་ཆེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདི། གསན་མཁན་གྲོགས་པོའི་སྙན་ལམ་དྲང་བའི་ཆེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་དབང་རྡོར་ལགས་ཀྱིས་བརྩམས་པའི་སྒྲུང་གཏམ། བཀྲས་ཟུར་ཚང་གི་གསང་བའི་གཏམ་རྒྱུད་ཅེས་པའི་ཞུ་འཕྲོ་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་སྲིན་ལག་འདིའི་རྒན་པོ་པ་པ་སངས་ཀྱིས་བཀོད་པ་བཏང་བའི་སྐོར་ཞུས་པ་ཡིན། གཤམ་ལ་དེའི་ཞུ་འཕྲོ་རྣམས་མུ་མཐུད་ནས་གསན་རོགས་གནང་། དེ་ནས་པ་པ་སངས་ཀྱིས་སླར་ཡང་མཐེ་བོང་གི་སེན་མོའི་སྟེང་གི་རྣག་དག་ལས་ཕྲན་ཙམ་མཛུབ་མོར་བླངས་ཏེ་སིར། ཞེས་ཀླད་པའི་དཀྱིལ་དུ་ཕྱིན་སོང་སྙམ་པ་ཞིག་འཐེན་རྗེས། ད་དུང་ག་རེ་འདུག་ལྟོས་ཨ། ཞེས། རྣག་དག་ཡི་དུ་བ་ཁ་ལ་འཕྱུར་བའི་རྗེས་སུ་ལྟ་བཞིན་མནོ་བསམ་བཏང་། འོ་ཏག་ཏག་བུ་ཚིག་ཚུར་ཤོག་ད། ཁྱོད་སྣ་ཁ་ཚེ་རིང་བྲེལ་གྱི་རྗེས་སུ་འགྲོ་དགོས་པས་དོ་ནུབ་ཐང་སང་དྭངས་པའི་རྩམ་པ་དང་ཇ་མར་བསྡོགས་ནས་ཤོག་ཅིག་ཅེས་བརྗོད་པར། ཕུར་ཚིག་ཞེས་པ་དེས། བྱིས་པ་དེ་གཉིས་སྣ་ཁ་ཚེ་རིང་ཡང་འགྲོ་མཁན་མ་རེད་པས། ཞེས་དྲིས་པར། འོ་འགྲོ་ད་འགྲོ། ཁོ་ནི་ལག་པར་ཐག་པ་བརྒྱབ་རྗེས་ཁྲིད་རྒྱུ་ཡིན། དེ་རིང་ང་ཚོས་ཤེས་པ་ལྟར་ན་ཁོ་ནི་མི་གསོད་ལག་དམར་བ་ཞིག་རེད་འདུག་སང་ཉིན་ཡིན་དང་མིན། ཁོ་རའི་སྟག་ཚ་བཟང་ལོས་དང་དངུལ་ཁུག་ཐང་ལོས་ལ་ཡང་ཐུག་ཡོད་པས། ང་སྲིན་ལག་རྒྱལ་པོ་སྲིན་སྡོང་འཐུང་བཞིན་ཁ་རོག་བསྡད་ན་དགའ། ཞེས་ཟེར་ནས། སེན་མོའི་སྟེང་གི་རྣག་དག་ལྷག་མ་རྣམས་སིར་སིར་ཞེས་འཐེན་ཅིང་། ད་ང་ཚོས་ནད་པ་འདི་འོ་མ་ཅིག་སྟེར་དགོས་ཀྱི། བུ་ཁྲིད་དེ་ཤོག་ད། ཞོ་ཐོག་ནང་གི་འོ་མ་དེ་ཧ་ཡང་ཆུང་ཆུང་དེའི་ནང་ལ་ཡར་བཏོན་བྱས་ལམ་སང་བསྐོལ་ཞིག་ཅེས་བརྗོད། དེའི་ཚེ་ང་ཡིས་རྨས་མའི་སྣའི་ཁུང་བུར་མཛུབ་མོ་སྦྱར་ཏེ་དབུགས་ཡོད་མེད་ལ་དཔྱད་པ་བྱས། དབུགས་ཆུང་ངུ་དལ་བུར་རྔུབ་ཅིང་བྱེད་པ་མཛུབ་མོའི་རེག་བྱ་ལས་ཚོར། འོ་མ་དེ་འཐུང་མིན་ནི་རྨས་མ་དེའི་འཆི་གསོན་གང་ཡོང་གི་རྟགས་དང་མཚན་མ་ཡིན་པར་ངེས་ཤིང་། བུ་ཁྲིད་ཀྱིས་འོ་མ་བསྐོལ་མ་ཁྱེར་ཡོང་བ་དང་། ངོས་ཀྱིས་རྟ་སྒྲོ་ནས་ཁྱིམ་བུ་བཏོན་ཏེ་ཁྱིམ་བུ་གང་རེ་བྱས་ཏེ་སྟེར་བ་རྣམས་ཡོངས་སུ་བཏུངས་སོ། ང་ཡང་རེ་ཞིག་ཡིད་བདེ་བར་གྱུར། ད་འོ་མ་ཨ་ཡོད། ཅེས་དྲིས་པར་བུ་ཁྲིད་ཀྱིས། བཟོ་ལྟ་བལྟས་ན་བ་ཕྱུགས་བཞོས་ཚར་ཨ་ཡོད་བསམ་གི། འོ་མ་དེ་ཚིག་མ་རེད། ཅེས་བརྗོད་པ་ན་པ་པ་སངས་ཀྱིས། འོ་ན་ཁྱོད་ཀྱིས་འཇོབ་ཐོ་ཙམ་སྦྱོང་སྐྱོར་བྱས་ཏེ། འོ་མ་ལྷག་མ་རྣམས་བཞོས་ཤིག་ཅེས་བསྐུལ་བ་ལྟར་བགྱིས་ནས་ད་གཟོད་སྟེར་བའི་འོ་མ་ཕོན་ཙམ་བསྐྱར་དུ་བསྐོལ་ནས་བྱིན། དེས་ཀྱང་བསྐྱར་དུ་བཏུངས། ང་ཡིད་མུག་པའི་སྣང་བ་དེ་བསྐྱར་དུ་སད། དེ་འདྲའི་གནས་སྐབས་སུ། ཆུང་བདག་བཅས་མགོ་ཁྲི་བདེ་པོ་དང་མགོ་ཐག་པ་ལྕམ་རིང་བ་གཉིས་བཅས་ཆ་ཚང་དུ་ཕྱིར་འབྱོར། པ་པ་སངས་ཀྱི་བཀོད་པའི་འོག་མགོ་ཁྲི་བཟོ་འགོ་ཚུགས། ཐག་པས་འོས་པ་ཐག་པས་བསྡམས། གཟེར་འོས་སར་གཟེར་བརྒྱབ། ཝེ་ཝེ། ད་ཕྱི་ཕྱི། ད་ཕྱི་ཕྱི། ཉི་མ་ཕྱི་ཆར་ཟིན་འདུག་ཕུར་ཚིག་མཚོན་ཆོག་ཨི། རྨོ་ཤི་ལོ། བུ་མོ་ཉིན་གསུམ་དྭངས་པའི་ལྟོ་ཆས་བདོག་ཨ་ཡོད། ཅེས་པ་པ་སངས་ཀྱི་སྐད་སྒྲའི་ཁྲོད་དུ་ཚང་མས་བྲེལ་བའི་ངང་ནས་ཐོན་གྲ་བསྒྲིགས། རྨས་མ་དེ་དག་མགོ་ཁྲིའི་སྟེང་དུ་བཞག་ང་ཡི་ཞོན་ཁྲི་ལ་བུ་མོ་ཆུང་ཆུང་དེ་བསྐྱོན། མོ་ཀ་བར་སྡོམ་བྱེད་ཀྱི་ཐག་པ་དེ་ངའི་ལག་གཉིས་བསྡམས་ཏེ་ཐག་པའི་སྣེ་མོ་ཕུར་ཚིག་ཞེས་པའི་ལག་ཏུ་བཟུང་ནས་ཁྲིད། པ་པ་སངས་གཉིས་ལམ་རྡོག་པས་བརྫིས་ཤིང་ལག་གི་ཟོན་པ་འཚེམ་གྱིན་བསྐྱོད། མགོ་ཁྲི་བདེ་པོ་ལྔའི་ནང་ནས་ཡ་གྱལ་གཅིག་སྲོག་ལེན་དུ་སྟོང་པར་བཏང་སྟེ། བྱིངས་བཞི་ཡིས་དཔུང་པར་མགོ་ཁྲི་བཏེགས་རྗེས། ཆུང་བདག་གིས། གཡས་པ། ཞེས་བརྗོད་འཕྲལ་ཚང་མས་རྐང་པ་གཡས་པ་སྔོན་ལ་སྤོས་ནས་གླུ་སྒྲ་དང་སྦྲགས་རྡོག་སྒྲ་སྒྲོག་བཞིན་ཐོན། སྣ་རྩེ་རྫོང་ནི་བོད་ཀྱི་རྫོང་སྤྱི་དང་གཉིས་སུ་མ་མཆིས། དེ་ཡང་རི་སྟེང་ཞིག་ཏུ་ཆགས་ཏེ་རི་གཤམ་དུ་འབངས་ཀྱི་སྡེ་ཚོ་དུད་ཚང་20 30་ཞིག་ཡོད། ཡར་འབྲོག་གཡུ་མཚོ་ཡི་སྣེ་མོ་ཡང་སྣ་དཀར་རྩེ་ནས་ཟིན་ཏེ་སྔོ་ཐིང་རེ་གནས་པ་ཤུལ་ལམ་ནས་རྒྱང་དུ་མངོན། མལ་ལེ་རེ་བསྐྱོད་མཚམས། མགོ་ཁྲི་བདེ་པོ་མི་བཞི་ལས། ཡ་གྱལ་རེ་སྲོག་ལེན་བྱེད་པ་དང་། སྲོག་ལེན་བྱེད་རིམ་བཞིན་ང་ཡིས་རྨས་མ་དེ་ཡི་ངོ་གདོང་ལ་ལྟ་བཞིན་སྣ་ཁུང་ལ་རྣ་ཅོག་སྦྱར་ཏེ་དབུགས་ཀྱི་འཇིབ་རྔུབ་ལ་དཔྱད་པ་རེ་བྱས། སྡུག་ཏུ་ཕྱིན་མི་འདུག་གམ། ཞེས་པ་པ་སངས་ཀྱིས་ཐེངས་རེ་དྲིས་པ་ལ། རང་འཇགས་ཡིན་པ་འདྲ་ཞེས་ལན་རེ་བཏབ། དེ་ལྟར་བསྐྱོད་པའི་མོ་ལ་ཉི་མ་ཡང་ནུབ་རིའི་དབུ་རྩེ་རེ་བཅར་ལ་ཉེ་བས། པ་པ་སངས་ཀྱིས་བུ་མོ་ཆུང་ཆུང་གི་རྟ་རྒྱབ་ཏུ་ཉི་གཞོན་བརྒྱབ་ནས་སྣ་རྩེ་རྫོང་ལ་རྒྱུག་གིན་གསོད་པར་སྔོན་ལ་ཐོན། ཉིན་དེའི་གནས་ཚུལ་གཅིག་ནས་གཅིག་ཏུ་བརྒྱུད་ནས་ཁྱབ་སྟེ། ཡུལ་གྲུའི་མི་སྡེ་རྣམས་གྲོག་མ་ཚང་ལས་ཐོན་པ་ལྟར་ངོས་ཚོར་ལྟ་བར་ཆས། སྒོ་ཁྲིའི་སྟེང་གི་རྨས་མ་དེ་དང་སྲིན་ལག་སྦྲག་ཁང་གི་སྣེ་མོ་གསོད་མཁན་ང་གཉིས་མི་རྣམས་ཀྱི་ལྟ་སའི་འབེན་དུ་གྱུར། ང་ཚོ་དཔོན་རིགས་ཕེབས་སྒྲིག་བྱེད་སའི་སྤྱི་ཁང་ཞིག་འདུག་པ་དེའི་ནང་དུ་ཁྲིད་བྱུང་། སྤྱི་ཁང་གི་སྒོ་རའི་དབུས་སུ་ལོ་ན་50་ཙམ་ལ་སོན་པའི་མི་རྒན་སྣ་ལ་སོ་ཕྱིས་བཏགས་པ། སྣམ་བུ་སྤུ་ཕྲུག་གི་ཕྱུ་པ་འཇོལ་དུ་བཀླུབས་པ། ལྷམ་ཤུལ་རྩེ་ནག་པོ་གྱོན་པ་ཞིག་འདུག་པ་ལ། རྫོང་གི་གཉེར་པར་གྲགས། དེའི་གཡས་གཡོན་དུ་རྣ་ལོང་བཏགས་པའི་སྐྱེས་པ་གཉིས་འདུག་པ་དེ་དག་རྫོང་གི་གཙོ་དྲག་གྲས་ཤིག་རེད་འདུག་པ་པ་སངས་ནི་བུ་མོ་ཆུང་ཆུང་གི་རྒྱབ་ཏུ་བསྙེགས་ཏེ་རྫོང་གི་གཉེར་པའི་སྐུ་མདུན་དུ་ཞྭ་ཕུད་ཅིང་སྟོད་གུག་ཙམ་དུ་རྒྱུ་རྐྱེན་རྣམས་ཞིབ་པར་གསོལ་བའི་ཚུལ་དུ་གནས། རྨས་མ་དེ་འགོ་ཁྲིད་དང་ཆབས་ཅིག་ས་ཐོག་ཏུ་བཞག་ཕྲན་རྣམས་སྤྱི་ཁང་གི་སྒོ་རའི་ཟུར་ཞིག་ཏུ་བཀག་དེ་མ་ཉིད་དུ་མི་ཚོགས་འདུ་ཞིང་འཚང་ཁ་ཇེ་ཆེར་སོང་བར་རྫོང་གི་གད་པའམ་བཙོན་སྲུང་བ་ཞིག་གིས་སྐད་གསང་པོས། ཕར་རྒྱུགས་ཤིག་ཕར་རྒྱུགས་ཤིག་ཅེས་འཚང་ཁ་གཤོང་བའི་ཕྱག་རྒྱ་དང་བཅས་ཏེ། སྨྲས་འཕྲལ་མི་རྣམས་ཕར་ཤིག་ཤིག་ཚུར་རུབ་རུབ་བྱེད་པའི་འུར་གྱིས་ཁེངས། དེའི་ཚེ་རྫོང་གི་གཉེར་པ་འཁོར་གཡོག་དང་བཅས་པ་ངོས་ཚོ་བཅས་པར་འཁོད། པ་པ་སངས་ཀྱིས་གུང་རྩོམ་དེ་རྨས་མའི་སྣ་འོག་ཏུ་སྦྱར་ནས་དབུགས་ཡོད་མེད་ལ་དཔྱད་པ་ཞིག་བྱས་ཏེ། ལགས། དབུགས་གཏོང་ཤུགས་ནི་ལམ་དུ་ཞུགས་སྐབས་དང་ཁྱད་ཅི་ཙམ་མི་འདུག་ཅེས་རྫོང་གི་གཉེར་མཆོག་གི་སྙན་དུ་གསོལ་བ་དང་། མི་ཚོགས་ཀྱི་ཁྲོད་ནས་སྐྱེ་བོ་ལོ་40འི་སྨད་ཆར་སོན་པ་ཞིག་གློ་བུར་དུ་ཕྱིར་ཐོན་ཡོང་ནས། གོ་ཐོས་ལ་མི་བང་ག་ལི་ཞིག་འདུག་ཟེར་བ་དེ་ག་ན་འདུག་དེ་ག་ན་འདུག་ཅེས་བརྗོད་བཞིན་སྒོ་ཁྲིའི་སྟེང་དུ་ཡོད་པའི་རྨས་མ་དེའི་གམ་དུ་མགྱོགས་པོར་བསྐྱོད་དེ་བསྡད། མི་དེ་རང་རེད་ཤག་ད་དུང་རྟ་རགས་པ་གཅིག་ཀྱང་འདུག་ག་ན་འདུག་ཅེས་བརྗོད་བཞིན་བྲེས་ལག་དེའི་ཕྱོགས་སུ་བསྐྱོད་དེ་མིག་ཉུལ་བརྒྱབ། རྟ་རགས་པ་གཅིག་ཡོད་ངེས་ཅན་རེད་འདུག་དེ་ད་ལྟ་རྫ་ར་ཡར་བསྡད་ཡོད་པ་འདྲ། རེད་པ། ཞེས་པ་པ་སངས་ཀྱིས་ང་ལ་གོ་བསྡུར་གྱི་ཚུལ་དུ་དྲིས། ཡང་སྐྱེས་པ་དེས། མི་འདི་ཁ་ནུབ་ངའི་ནང་དུ་གནས་ཚང་དུ་བསྡད་ནས་ཁ་ས་ཞོགས་པ་ཐོན་སོང་ཞེས་བརྗོད། ཁོ་ག་ནས་རེད། གང་དུ་འགྲོ་མཁན་རེད། ཅེས་རྫོང་གི་གཉེར་ལགས་ཀྱིས་དྲི་རྩད་གནང་། སྐྱེས་པ་དེས། བདག་གི་གནས་ཚང་དུ་འགྲུལ་པ་བབས་མཁན་མང་སྟབས། ག་ནས་ཡིན་དང་གང་དུ་འགྲོ་བདག་གིས་མ་རྟོགས། འགྲུལ་པ་དེ་བདག་གི་བློ་ལ་གསལ་པོ་ངེས་དོན་ནི་ཁྲ་བང་ག་ལི་བཞག་པ་དེ་ཡིན། ཞེས་རྫོང་གི་གཉེར་ལགས་སུ་ལྕེ་བསྣོར་བཞིན་མགོ་ཕུར་བཞིན་གསོལ། དེའི་ཚེ་གཙོ་དྲག་ཅིག་གིས། མི་དེ་ལ་སྒོ་ཤག་གནས་པོ་ཞེས་པ་དང་དེའི་ཁྱིམ་ལ་སྒོ་ཤག་ཟེར་བ་རེད་ཅེས་གསོལ། དེ་ནས་ཁོང་རྣམས་ང་ཡི་འཁྲིས་སུ་ཕེབས། དེར་འདུས་སྐྱེ་བོ་རྣམས་ཀྱང་རུབ་འོང་། གོང་གི་བཙོན་སྲུང་བ་དེས་ཕར་རྒྱུགས་ཕར་རྒྱུགས་ཅེས་བརྗོད་སྐབས། འུར་ཞེས་ཕར་ཙམ་ཞིག་ཀྱང་སླར་ཡང་ཚུར་རུབ། འདི་སྲིན་ལག་སྦྲག་ཁང་གི་སྣེ་མོ་གསོད་མཁན་གྱི་དྲེད་པོ་ཁོ་རེད། ཅེས་པ་པ་སངས་ཀྱིས་བརྗོད་འཕྲལ། བུ་མོ་ཆུང་ཆུང་དེ་ཡང་གཉིད་ལས་སད་པ་ལྟར་དུ་གྱུར་ནས། ཁོས་ངའི་ཨ་མ་བསད་སོང་ཞེས་ངུ་སྐད་རྒྱག་བཞིན་ཞུས། དེར་ཚོགས་སྐྱེ་བོ་རྣམས་ཀྱི་མིག་དུས་གཅིག་ཏུ་ང་ལ་ལྟ་བཞིན་ཁྲོ་གཉེར་བསྡུས། ཡང་འཇིགས་པའི་ཚུལ་དུ་ང་ཡི་གམ་ནས་གོམ་གང་རེ་ཕྱི་བཤོལ་བྱས། དེའི་ཚེ་ཉི་མ་དགོང་དྲོ་རུ་ཉེ་བར་བཅར། རྫོང་གི་གཉེར་ལགས་ཀྱིས་མགྲིན་པ་བསྲངས་ཤིང་གནས་སྐབས་ཀྱི་སྒྱེ་བོ་རྣམས་དྲིལ་དུ་བསྒྲགས། ཁོང་གིས། རྫ་ར་དང་སྲིན་ལག་གི་གནས་ཚུལ་གསལ་པོ་མ་བྱུང་བར། རྨས་མ་འདི་པ་དང་བྲེས་ལག་འགའ་ཆར་རང་འགྲིག་ཏུ་སྒོ་ཤག་ལ་གནས་ཚང་ར་སྤྲོད་བྱེད་རྒྱུ་དང་གཅིག་སྲིན་ལག་སྦྲག་ཁང་གི་སྣེ་མོ་གསོད་མཁན་བྱས་པ་འདི། སྣ་རྩེ་རྫོང་ནས་དོ་དམ་བྱེད་པའི་ཁར། བཀའ་ཁྲིམས་ལྟར་དོ་ནུབ་ཇོ་ལྕགས་100་ཐམ་པ་གཏོང་རྒྱུ་དང་གཉིས། སྲིན་ལག་རྒྱལ་པོ་པ་སངས་དང་སྲིན་ལག་སྦྲག་ཁང་གི་བུ་མོ་ཆུང་ཆུང་གཉིས། གྱོད་གཞི་དེར་བཀའ་བཅད་མ་ཕེབས་བར་སྣ་དཀར་རྩེར་སྡོད་རྒྱུ་དང་གསུམ། དྲེད་པ་དེའི་ལག་ཏུ་ཡོད་པའི་མེ་མདའ་རིང་མདའ་གཅིག་དང་ཐུང་མདའ་གཅིག་གྲི་དཔའ་དམ་གཅིག་སྐེ་གྲི་གཅིག་བཅས་པའི་མཚོན་ཆ་རྣམས་གནས་སྐབས་རྫོང་ལ་རྩིས་འབུལ་ཞུ་རྒྱུ་དང་བཞི་བཅས་ཡིན། ཞེས་བརྗོད་རྗེས་རྫོང་གི་ལས་བྱ་རྣམས་རྫོང་ཕྱི་ལ་ཕྱིར་ལོག་སྐྱེ་བོ་རྨས་མ་དེ་དང་དྲེད་པ་བཅས་པ་སྒོ་ཤག་གནས་སྤོས་རྩིས་བླངས། ང་ནི་བཙོན་སྲུང་བ་སྐྱེས་པ་གཉིས་ཀྱི་ལག་པ་ཐག་པས་སྐྱིད་མོ་རུ་རྫོང་ལ་ཁྲིད། ལྟད་མོ་བ་ཁྱུ་གཅིག་ད་དུང་རྗེས་སུ་སྙེག་འོངས་ཏེ། མི་རིང་བར་རྫོང་གི་མཁར་རྙིང་སྲུང་དཔོན་པས་བརྒྱན་པ་ཞིག་གི་སྒོ་འགྲམ་དུ་འབྱོར། སྒོ་ལས་འཛུལ་རྗེས་གཟིམ་ཆུང་རྩེ་ཐོག་གི་ཤོག་ཁྲ་དག་རྡོ་གཅལ་དུ་ཕྱོགས་ཤིང་། སྒོ་རའི་མཐིལ་དུ་ཤིང་སྐས་རྙིང་སྲུང་ལྕགས་ཤན་བརྒྱབ་པ་ཞིག་འདུག་པ་དེ་འཛེགས་ན། སྒོ་མཆོར་འོག་ཏུ་སླེབས་རྒྱུ་དང་། དེ་ནས་སླར་སྐས་འཛེག་གཅིག་འཛེགས་ན་གཟིམ་ཆུང་གི་རྩེ་ཐོག་ཏུ་སླེབས་ཀྱི་ཡོད་བཟོ་འདུག་ང་རྒྱལ་སྒོའི་ནང་དུ་འཁོད་སྐབས་མདུན་གྱི་སྒོ་མཆོར་འོག་ཏུ་སྐུ་ངོ་སྐུ་ཆུང་སྟེ་སྐུ་ན་དར་ལ། སྐུ་ལུས་ལ་གོས་ཆེན་གྱི་ན་བཟའ་བཀླུབས་པ། དབུ་སྐྲ་ལྕོག་ཏུ་སྒྲིལ་བ་ཞིག་གདན་ཐོག་ཏུ་འཁོད་འདུག་དེའི་སྐུ་དྲུང་དུ་རྫོང་གི་གཉེར་པ་དང་ཡུལ་གྱི་གཙོ་དྲག་ གཞན་ཡང་རྒྱུན་མགོན་ཞབས་འབྲིང་སོགས་ཇི་སྙེད་ཅིག་ལངས་ཏེ་གནས། རྡོ་གཅལ་མཐིལ་དུ་འབངས་མི་སེར་ཕོ་མོ་རྒན་གཞོན་མི་ཉུང་བ་ཞིག་ལྟད་མོར་འཁོད། དེའི་ཚེ་རྫོང་གི་བཙོན་སྲུང་བ་ཞིག་གིས་རྟའི་ལྕག་འགའ་པང་དུ་ཁྱེར་བ་རྡོ་གཅལ་གྱི་མཐོངས་སུ་ར་ལག་ཅེས་སྤུངས་པ་དང་། གཞན་གཉིས་འོངས་ནས་རྟའི་ལྕག་རེ་རེ་བསྒྲུགས་ནས་ང་ལ་རྟ་ལྕག་གཏོང་བའི་གྲབས་བཤམས། དེ་ནས་མི་གཉིས་ཀྱིས་ང་རྒྱལ་སྒོའི་མཚམས་ནས་རྡོ་གཅལ་དབུས་སུ་ཁྲིད་དེ་ཁ་སྦུག་ཏུ་སྐུ་པགས་གནམ་ལ་སློག། སྨད་གོས་སྒྱེ་ཅུ་ཕར་ཕུད། རྐང་ལག་ཐག་པས་དཀྱིས་པ་ཕྱོགས་གཉིས་སུ་ཐང་ཐང་དུ་འཐེན་ནས་ང་འགུལ་ཙམ་མི་ཐུབ་པ་བཟོས། ལྕག་གཞུ་བ་དེ་གཉིས་ངའི་གཡས་གཡོན་དུ་ལངས་ནས་ལག་གཡས་པའི་ཕུ་ཐུང་བུད་དེ་རྟ་ལྕག་ཁྱེར་ཞིང་། གཅིག་གཅིག་གཉིས་གཉིས་ཞེས་གདངས་དང་བཅས་ཏེ་གྲངས་སུ་བགྲངས་ནས་བཞུགས་སྐབས། ཚ་ཟུག་གིས་ཤ་ཕྱེ་གནམ་ལ་འཐོར་སོང་སྙམ་པ་ལྟར་བྱུང་། འོན་ཀྱང་ང་ཡིས་ཕུ་ཐུང་ལ་སོ་དམ་པོར་བརྒྱབ་ནས་ཨ་ཚ་ཞེས་པའི་སྒྲ་ཁ་ཟུར་ནས་མ་ཕོད། རྟ་ལྕག་30་རྩ་གྲངས་ཕོག་སྐབས་རྐུབ་སྦྲིད་ནས་ན་ཟུག་ཆེར་མི་ཚོར། དེའི་ཚེ་སྐུ་བཙོན་ནས་དྲུང་དུ་འཁོད་པའི་ལས་བྱེད་ཞིག་གི་རྣ་བར་སྐད་ཆ་བཤད་ཙམ་བྱས་སོང་བས། ཕྱི་མས་སྒོམ་ཆུང་འོག་ནས་གཤམ་དུ། ཀྱེ། ཤ་ཕྱེ་དེ་གནམ་ལ་འཐོར་བ་ཞིག་དང་རུས་ཕྱེ་དེ་ས་ལ་འབྱར་བ་ཞིག་གཞུ་དགོས། ཞེས་སྐུ་བཙོན་གྱི་བཀའ་བཞིན་བསྐུལ། རྟའི་ལྕག་གཞུ་བོ་བཙོན་སྲུང་དག་གིས་འཇིགས་པའི་ཚུལ་དུ་སྒོམ་ཆུང་གི་ཕྱོགས་སུ་འོ་མིག་ལྟ་ཞིང་། ལགས་ལགས་སོ། ཞེས་ཞུས་པ་དང་དུས་མཚུངས་རྟ་ལྕག་གི་རྩེ་མོ་ས་ཐོག་ཏུ་ཤུགས་ཀྱིས་གཞུས་ཏེ་ཐལ་རྡུལ་ནམ་མཁར་འཕྱུར། དེར་སྐུ་བཙོན་ཤིན་ཏུ་མཉེས། འོན་ཀྱང་ཐལ་བ་གནམ་ལ་འཕྱུར་སྐབས་རྐུབ་ལ་ཡང་ཟོན་ཡོད་པ་སྐུ་བཙོན་གྱིས་ག་ལ་མཁྱེན། སྦྱོར་ལྕག་50་སྟེ་ཡར་གྲངས་100་ཐམ་པ་གཟིགས་ཚར་བའི་དུས་ན་ང་ཡིས་ཡར་ལངས་ཏེ་གོས་ཐུང་ཡར་གྱོན། སྐེ་རགས་འཆིང་རྒྱུ་བྱས། རྐང་པ་བྱོལ་རུང་རྐུབ་སུལ་གཡུག་བཞིན་བསྐྱོད། སྒོ་ཤར་གྱི་གནས་པོ་རྡོ་གཅལ་གྱི་ཟུར་ཞིག་ཏུ་ང་ཡི་ཉལ་གོས་དང་བཟའ་བཅའ་ཁྱེར་ཏེ་འབྱོར་ཟིན་འདུག་པས། ཁོས་ངའི་རྐུབ་ལ་སྨུག་ཏིས་སེལ་ཆེད་དུ་སྒོ་ང་ཕུར། རྟ་ལྕག་གཏོང་མཁན་ལ་ང་ཡིས་ཆང་རིན་བྱིན་ཏེ་རྟ་ལྕག་གི་རྩེ་མོ་རྐུབ་ཐོག་ལ་མ་འཁེལ་བ་བྱེད་རོགས་ཞེས་སྔོན་མངགས་ཟིན་པས་ཚ་བོ་རང་བྱུང་མི་ཤས་ཆེ་ཞེས་ང་ལ་བརྗོད་བྱུང་། རྟ་ལྕག་གི་རྩེ་མོ་ས་ཐོག་ཏུ་རྡུལ་དང་འདྲེས་པར་གཞུ་དགོས་པའི་རྒྱུ་མཚན་ང་ཡིས་གཞི་ནས་རྟོགས། དེ་ནས་ཉི་མ་རྒས་ལ་ཉེ་བའི་མཚམས་སུ་ང་བཙོན་ཁང་དུ་ཁྲིད་བྱུང་། བཙོན་ཁང་ནི་རྡོ་གཅལ་གྱི་ཟུར་ཞིག་ཏུ་འདུག། སྒོ་ཞིག་ཚང་འཕྲལ་རྡོ་སྐས་ནས་བབས་ཏེ་ས་འོག་ཏུ་བསྐྱོད་དགོས་འདུག། དེས་ན་བཙོན་སྲུང་ཡང་སྐྱོ་མྱོང་ཡོད་པ་འགའ་ཡང་མ་མཆིས་ཟེར། ང་ཁྲིད་མཁན་བཙོན་སྲུང་དེས་སྒོ་ལྕགས་ཕྱེ་སྟེ། ཝེ། ཁོ་རེ་ཁྱི་སྐྱག། ཁྱོད་ཀྱི་ཉལ་ས་དེ་སྐྱ་འགྲམ་ལ་ཕར་ཤི་ད། དེ་བཙོན་པ་གསར་པ་ཅིག་ཡོད། ཅེས་ས་འོག་གི་བཙོན་དེ་ལ་བརྗོད། དེས། སྐྱེ་དམན་ཡིན་པ་ཤོག། སྐྱེ་དམན་ཡིན་པ་ཤོག། ཅེས་ས་འོག་ནས་སྒྲོག་པ་གནམ་སྒོའི་སྟེང་དུ་ཐོས། ཀྱེ་སྤྲང་པོ། རྩ་ཉོན་ལངས་གྲབས་བྱེད་ཀྱི་འདུག་གས། ཁ་ཁོག་བཙུམ། ཞེས་བཙོན་སྲུང་བ་དེས་གཤེ་གཤེ་བཏང་། ང་བཙོན་ཁང་དུ་བརྫངས་རྗེས། སྒོ་ར་ཤག་སེ་འཐེན་ནས་སོང་། དེས་ན་དྲི་ངན་གྱིས་སྣ་ལ་ཚབ་ཤུར་རྒྱག་པ་དང་སྦྲགས། ཧབ་དྲི་ཀྱང་བརྒྱབ་བྱུང་། ཐོས་ཀྱེ། ཡང་ཁྱེར་རེད་ཤག། རྒྱུགས་ཀྱེ། ཁང་པ་ཕར་ཕྱོགས་དེ་ཉལ་ཤོག་ཅེས་ཟེར། ནག་ཁུང་དུ་མངོན་པ་ལྟར་ན་མགོ་བོ་གཟིངས་ནས་རལ་བར་གྱུར་པ། གཟུགས་རིང་ལ་སྟོབས་རྒྱས་པ། བཙོན་ཁང་དུ་ལྷིང་དུ་གནས་པ་ལས་འཚབ་འཚུབ་ཀྱི་གཡའ་ཙམ་མེད་པའི་བཙོན་པ་རྙིང་པ་དེས་ང་ལ་ཐུབ་ཚོད་ཤོད་ཤག་ཤག་བྱེད། ཁོ་རེ། ཕར་ཕྱོགས་དེ་ཉལ་དང་ཚུར་ཕྱོགས་དེ་ཉལ་ངས་ཤེས། ཞེས་བརྗོད་བཞིན། ཁྱི་སྐྱག་ཆགས་པའི་བཙོན་གྲོགས་དེའི་ཉལ་སའི་ཁ་སྤྲོད་ཀྱི་སྐྱ་འགྲམ་དུ། ང་རང་གི་མལ་གཟན་དེ་འཇོག་པ་དང་གཡུག་པ་ཆབས་ཅིག་ཏུ་བྱས། ཀྱེ་ལྐུགས་པ། དེའི་ནང་རྡུལ་གྱིས་ཁེངས་མ་རོ། ད་དུང་རྡུལ་སློང་བའི་དགོས་པ་འདུག་གས། ཞེས་ཁྱི་སྐྱག་ཅེས་པས་སླར་ཡང་ང་ལ་ཐུབ་ཚོད་བཤད། ཐུབ་ཚོད་དེ་ལ་ལན་མ་བྱས་ན་དེ་བས་མང་དུ་འགྲོ་རྒྱུར་ངེས་པས་ངས། ཀྱེ། ཁང་པ་དེ་ཕྱེད་ཀ་ཁྱེད་ལ་བདག་ལ། ཕྱེད་ཀ་ང་ལ་བདག་པ་ཡིན། ང་ཡི་བདག་ཁོངས་སུ་རྡུལ་སློང་བར་ཁྱོད་ལ་ཇུས་གཏོགས་ཅི་འདུག། ཅེས་ལན་དུ་སྨྲས་ནས་རྒྱུན་མཐུད་དེ་ས་སྟེང་གི་རྫ་ཚོགས་དང་གཡམ་ལི་ཆག་དུང་ཞིག་གིས་སྐྱ་ཟུར་དུ་དེད། མལ་གཟན་སྐྱ་འགྲམ་དུ་འཐེན་རྗེས་ངས་གྱོན་པ་མ་ཕུད་པར་ཁ་སྦུག་ཏུ་ཉལ་བ་ཡིན། བཙོན་ཁང་གི་སྐྱ་ཡོངས་ཡི་གེ་དང་སྐེར་དང་ཕོ་མཚན་མོ་མཚན་སོགས་ཀྱི་རི་མོས་ཁེངས། ཉིན་དེར་དཀའ་ལས་ཀྱིས་རྐྱེན་པས་མགོ་སྔས་སྟེང་དུ་བཞག་འཕྲལ་གཉིད་ལ་ཡུར། གང་ཙམ་ན་རྐུབ་ལ་ན་ཟུག་ལངས་ཏེ་གཉིད་ཧར་དུ་སད། ཁྱི་སྐྱག་ཁོ་ད་དུང་གཉིད་མ་ཁུག་པར་མགོ་ནས་ཤིག་རེ་བཟུང་སྟེ་ཁ་ནང་བཅུག། ཚ་སྒྲ་དང་བཅས་ཏེ་སོ་རག་ཏུ་གསོད་པ་དང་། ཤིག་རུ་ཐུས་ཐུས་ཞེས་གཡུག་བཞིན་འདུག། ང་ནི་ར་ལུང་ནས་ཐོན་རྗེས་ཟས་ཁ་གང་ངམ་ཆུ་ཐིགས་པ་གཅིག་བྱུང་མེད་པས་བཀྲེས་སྐོམ་གྱིས་ཤིན་ཏུ་མནར་བས། སྒོ་ཤར་གནས་པོས་བརྫངས་པའི་ཆང་དེ་ནས་ངོམས་པར་བཏུང་། པགས་རྒྱགས་པར་བཟས། ཆང་དྲི་བཙོན་ཁང་ཡོངས་སུ་ཁྱབ། ཁྱི་སྐྱག་ཁོ་ཡང་ཆང་གི་ཉེས་པས་མྱོས་ཏེ། དབང་མེད་དུ་འགྲམ་ཆུ་ཤོར། ཁོ་རེ། བཙོན་ཁང་ནང་གི་རྒྱུ་ལ་ཡ་བདག་གཞན་མེད། ཅེས་བརྗོད་ཅིང་། སྟོབས་ནུས་ལྕགས་ཀྲིན་དེ་ངའི་སྔས་མགོའི་མཚམས་སུ་ཐག་ཐག་ཅེས་བརྡབས་ཤིང་། ནི་རུ་ཨུའི་གང་བླུགས་ཤོག་ཟེར། ངས་ཁོ་ལ་ཆང་ལྕགས་ཀྲིན་གང་བྱིན། ཁོ་ཞིམ་ཐག་ཆོད་ནས། ཧ་ཅང་དལ་བུས་མཆུ་སྟེང་གི་རླན་ཡང་ཅིག་བཏགས། ངག་ཀྱང་འཇམ་དུ་གྱུར་ནས། ཨ་ཁུ་ནི་རུ་སླེབས་དོན་གང་ཡིན། རྐུ་ཇག་ཡིན་པ། མི་གསོད་ཡིན་པ། ཞེས་ཁོས་ང་ལ་དྲིས་པར། མི་གསོད་ཡིན། ཞེས་ལན་དུ་བཏབ། ཇག་པ་མི་རྒྱག་པ་གང་ཡིན། ལྐུགས་པ་རང་རེད། ཁོ་རེ། ཇག་པ་རྒྱག་རྒྱུ་ནི་ཕྱུག་པོ་བྱེད་མགྱོགས་ཤོས་དེ་རེད། ཅེས་ཁོ་ཡིས་ང་ལ་ལབ་ཅིག་བཤད། ཁྱོད་དེ་རུ་སླེབས་དོན་ནི་རྐུ་ཇག་ཡིན་ཤས་ཆེ། ཞེས་ང་ཡིས་ཁོ་ལ་བཤད་ཅིང་ཉན་ནས་བསྡད། རྐུ་ཇག་དང་མི་གསོད་གཉིས་ཀ་ཡིན། ངས་མི་གསོད་དགོས་དོན་ཡང་ཇག་པ་རྒྱག་པའི་ཆེད་དུ་ཡིན། ཞེས་ཁོས་ད་དུང་འཇོན་མདོག་ཏུ་གཏམ་མང་དག་ཅིག་བརྗོད་རུང་ང་ནི་གཏམ་དེ་དག་ཉན་པར་མི་འདོད་པར། ཁོ་རེ། ཁ་ཚུམས། ཞེས་སྨྲས་པ་དང་སྦྲགས། གཏམ་བརྗོད་མུར་ཆང་གིས་མྱོས་པ་དང་ངལ་དུབ་ཀྱི་རྐྱེན་པས་སླར་གཉིད་ལ་ཡུར། གཉིད་ལས་སད་སྐབས་བཙོན་ཁང་གི་སྒོ་སྲུབས་ལས་ཉི་ཟེར་ཕྲ་མོ་འཕྲོས་པས་ཞོགས་པ་ཤར་བ་ཚོར། ངས་ཡར་ལངས། ཤིང་ཕག་11པའི་ཚེས་2ཉིན་འབྱོར། ཞེས་བཙོན་ཁང་གི་རྩིག་ལྡེབས་སུ་རྒྱུག་པས་འབྱོར་ཐོ་ཞིག་བཀོད། དེ་ཡང་ཡི་གེ་བྲིས་མི་ཤེས་སྟབས། ཕག་པ་གཅིག་བྲིས་ནས་ལོ་ཁམས་དང་། སྐེར་11བྲིས་ནས་ཟླ་གྲངས། སླར་ཡང་སྐེར་གཉིས་བྲིས་ནས་ཚེས་གྲངས་བཅས་མཚོན་པར་བྱས། དེ་འོག་སྟར་པ་གསར་པ་ཞིག་ཏུ་བཙོན་འཇུག་རིང་གི་ཉིན་དང་པོའི་སྐེར་དང་པོ་དེ་བཀོད། སྐབས་དེར་བཙོན་ཁང་གི་སྒོ་ར་ཤག་ཅེས་ཕྱེས་སོང་། ཁོ་རེ། བཙོན་པ་གསར་པ། ཞོགས་པའི་ཟས་ལེན་པར་ཤོག་ཅེས་བཙོན་སྲུང་གིས་སྟེང་ནས་འབོད་པ་ཐོས། སྒོ་ཤར་གྱི་གནས་སྤོས་ང་ལ་རྩམ་པ་དང་ཐུག་པ་སྐྱེལ་བར་སླེབས་འདུག་ཁྱི་སྐྱག་ཁོ་ལ་བཙོན་སྲུང་བས་རྩམ་པ་གཟར་བུ་གང་དང་བྱ་བོ་ལྕགས་ཀྲིན་གང་བྱིན། སྒོ་ཤར་གནས་སྤོས་ང་ལ། གཏམ་བཟང་དུ། སྐྱེ་བོ་རྨས་མ་དེ་མདང་ནུབ་ནམ་གྱི་ཕྱི་ཆར་དྲན་པ་གསོས་ནས་ད་ནངས་ཞོགས་པ་གཏམ་མ་ཐུབ་ནས་ཁོ་ཁྲག་བོར་མང་བ་དང་རྫ་རའི་གྲང་ངད་ཀྱིས་ཤི་ལ་ཁད་དུ་གྱུར་པ་ལས་སྲོག་དང་བསྡོས་པའི་རྨས་སྐྱོན་མེད་ལུགས། སྒོ་ཤར་གནས་སྤོས་བཅོས་ཐབས་སུ་གླ་རྩི་ཆུ་ལ་སྦངས་ནས་ཁུ་བ་རྨ་ཁར་བྱུག་ལུགས། དབྱར་རྩྭ་དགུན་འབུ་ཆུ་ལ་སྦངས་ནས་ཁུ་བ་བཏེགས་ནས་ལུས་ཐབས་གསོ་ཐབས་བྱ་ལུགས་བཅས་སྨྲས་བྱུང་། སྐྱེ་བོ་རྨས་མ་དེའི་ལུས་གསོ་རྒྱུ་ནི་ངའི་དོན་ལ་གལ་འགངས་ཤིན་ཏུ་ཆེ་བས་སྒོ་ཤར་གནས་སྤོར་དེ་ལྟར་དྲིན་གྱིས་བསྐྱངས་པར་ངས་ཐུགས་རྗེ་ཆེ་ཞུས་པ་ཡིན། མཚམས་འདིར་བཙོན་སྒོ་སླར་ཡང་བརྒྱབ་སོང་། ང་ཡིས་ས་འོག་ཏུ་མ་ལོག་པར། སྒོ་སྲུང་གིས་ཉི་ཟེར་ལ་ཁ་ཕྱོགས་ཏེ། ཞོགས་ཟས་ཟེར་བ་དང་ཉི་ཟེར་གང་དུ་ཕྱོགས་རུང་དེ་ཡི་ཕྱོགས་སུ་བལྟས་ཏེ་བསྡད། ཉིན་གུང་ཙམ་ན་གནམ་སྒོ་དེ་སླར་ཡང་ཕྱེས་སོང་། བཙོན་སྲུང་གཉིས་སྟེང་དུ་ལྷགས་ཏེ། ཁོ་རེ། ཡར་ལོངས། ང་གཉིས་དང་མཉམ་དུ་ཡོང་དགོས། ད་ལྟ་སྐྱེས་པ་རྨས་མ་དེས་སྐུ་རྫོང་ལྷན་རྒྱས་སར་ཞུ་བ་འབུལ་རྒྱུ་དང་དེ་ནས་ཁྱོད་ལ་ཞུ་བ་བཞེས་རྒྱུ་རེད། ཅེས་སྨྲས་རྗེས་ང་རང་ཕྱི་རོལ་དུ་ཁྲིད་བྱུང་། ཕྱི་རོལ་དུ་ཡངས་པའི་ནམ་མཁའ་དྭངས་ལ་ཉི་མའི་འོད་ཟེར་ལུས་ལ་འཕྲོ་སྐབས། འབྱུང་བ་དག་ལ་རང་དབང་གི་ནུས་པ་དེ་ལྟར་ཡོད་པ་ཐོག་མར་ཚོར་རོ། བཙོན་སྲུང་དེ་གཉིས་མཉམ་དུ། རྡོ་གཅལ་གྱི་ཕ་རོལ་ཏུ་གནས་པའི་རྫོང་མཁར་རྙིང་སྲུང་དེར་བསྐྱོད་ནས། ལྕགས་ཤན་བརྒྱབ་པའི་སྐས་འཛེག་རྙིང་སྲུང་དེ་འཛེགས་ཏེ། སྒོ་འབྱོར་དུ་འབྱོར་བ་དང་། སླར་ཡང་སྒམ་སྐས་གཅིག་འཛེགས་རྗེས། མཐོང་ཡངས་ཤིན་ཏུ་རྫོང་ལྷན་རྒྱས་ཚོགས་སའི་སྒོ་འགྲམ་དུ་འབྱོར་བྱུང་། བཙོན་སྲུང་གཅིག་གིས་སྒོ་ཡོལ་ཡར་བཏེགས་ཏེ་ང་ལ་ཡར་བཅར་དགོས་པའི་བརྡ་བསྐུལ། ང་ཡིས་ཕུ་ཐུང་ཡར་གོན། སྐྲ་སྐོར་མར་བཤིག་ལྷན་རྒྱས་ཁང་དེར་བཅར་རྗེས་ཕྱག་འབུལ་ཞུ་རྒྱུས་མཚོན། མགོ་བོ་ཕུར་རྒྱུ་དང་ལྕེ་བསྣོལ་རྒྱུ་སོགས་གུས་ལུགས་ཀྱི་ཕྱག་རྒྱ་མ་ལུས་པ་བྱས། སྐུ་ངོ་སྐུ་རྫོང་ཕྱག་པ་ལ་བྲེལ་ནས་ཕེབས་མ་ཐུབ་པར་གྲལ་མགོའི་བཞུགས་གདན་འཕར་མ་དེ་སྟོང་པར་ལུས། གདན་འཕར་ནས་ཐད་དྲངས་ཏེ་རྫོང་གི་གཉེར་པ་དང་གཙོ་དྲག་སོགས་གྲལ་ལ་འཁོད། བཙོན་སྲུང་འགའ་ལྷན་རྒྱས་ཁང་གི་ཕྱི་ནང་དུ་ལངས་ཏེ་གནས། པ་པ་སངས་དང་བུ་མོ་ཆུང་ཆུང་སྒོ་སྐྱོར་གྱི་མདུན་དུ་ལངས་ནས་འདུག་སྐྱེ་བོ་རྨས་མ་དེ་སྐྱོང་གདན་རྙིང་སྲུང་ཞིག་གི་སྟེང་དུ་འཁོད་ཅིང་དེའི་འཁྲིས་སུ། སྒོ་ཤར་གནས་སྤོ་ནད་གཡོག་ཏུ་འཁོད། ང་ནི་གྲལ་མཇུག་ཏུ་ལངས་སུ་བཅུག་བྱུང་། དེའི་ཚེ་རྫོང་གི་གཉེར་པས་མགྲིན་པ་གཟེངས་སུ་བཏེགས་ནས་སྐྱེ་བོ་རྨས་མའི་ཞུ་བ་འབུལ་དགོས་པའི་བཀའ་བཏང་བ་དང་ཕྱོགས་མཚུངས། ད་ལམ་གྱི་ཡ་ང་བའི་དོན་རྐྱེན་ནང་། རྨས་མ་འདི་བ་བཟང་ངན་མི་རྟོགས་པས། བདེན་པ་བདེན་ཐུབ་ཀྱི་སྙན་སེང་ཞུ་དགོས་པ་ལས། ཁུ་མིན་ང་ཡིན། ཁ་ཆེ་ཅི་ཉེས། དྲང་གཏམ་གསར་གྱི་སོགས་བཀའ་བསྒོ་རེ་ཕྲ་མོ་ཙམ་བཤད་ཚེ། ཁྲིམས་ཞབས་སུ་བག་ཉེས་བླ་དཔོན་གྱི་བཀའ་ཇི་སྩལ་སྒྲུབ་དགོས་པའི་ཁྲིམས་སྲོལ་གྱི་གཏམ་དག་ནན་དུ་བསྒྲགས། དེ་རྣམས་ངག་བསྡམས་ནས་ནན་གྱིས་ཉན། དེའི་ཚེ་སྐྱེ་བོ་རྨས་མ་དེས་ཞུ་བ་ཕུལ་བ་དེ་ལྟར་ལགས། བདག་གི་ཁྱིམ་ལྷ་ས་ཤར་ཤར་ཟུར་དུ་ཡོད། འདི་ལོ་རང་ལོ་25ལ་སོན། བཟའ་ཟླའི་མིང་ལ་མཚོ་སྐྱེས་ཟེར། འཚོ་ཐབས་སུ་ཆང་འཚོང་གི་ཡོད། ད་ལམ་འདི་ཕྱོགས་སུ་སླེབས་དོན་ནི་རྒྱ་གར་དུ་ཚོང་ལ་བསྐྱོད་མཁན་ཡིན། བདག་ལྷ་ས་ནས་ཐོན་པའི་ཉིན་ལྔ་པར་སྣ་དཀར་རྩེ་རུ་འབྱོར་ནས་སྒོ་ཤར་དུ་ཞག་བཅའ་བ་དང་། དེའི་ཕྱི་ཉིན་རྫ་རར་ཚ་ཕོག་ཅིག་བརྒྱབ་སྟེ་ར་ལུང་དུ་ཞག་སར་སྡོད་རྒྱུར་ཐོན་འགྲོ་སྐབས། སྲིན་ལག་སྦྲག་ཁང་གི་སྒོ་རྩར་ཡ་ང་བའི་བུ་མོ་ཆུང་ཆུང་ཞིག་གིས་ལག་གི་མཐེ་བོང་གནམ་ལ་ཀེར་བཞིན་ཀུ་ཀི་ཀུ་ཀི་ཞེས་ངག་ལས་འདོན་བཞིན་འགྲུལ་པ་དག་ལ་གང་ཞིག་སློང་བའི་ཚུལ་བསྟན། བདག་དེར་མ་ཐོགས་པར་ལམ་དུ་མུ་མཐུད་ཞུགས་ཏེ་སོང་བ་ཡིན། འོན་ཀྱང་ཉམ་ཐག་བུ་མོ་དེ་ལ་བཟོད་མེད་ཤ་ཚ་ནས་རྫ་རར་ཚ་ཕོག་རྒྱག་པའི་དོད་དེ་གནས་དེ་རང་དུ་བརྒྱབ་ན། སྣེ་ལ་དང་ཤིང་རིན་བུ་མོ་ཆུང་ཆུང་འདི་པའི་ཁྱིམ་དུ་བབས་སྙམ་སྟེ། རྟ་ཁ་བསྒྱུར་ནས་སྲིན་ལག་སྦྲག་ཁང་དེའི་སྒོ་རའི་ཉེ་ཁུག་ཅིག་ཏུ་ཚ་ཕོག་ཏུ་འཁོད། ཚ་ཕོག་རྒྱག་རིང་བདག་གི་ལག་ཤ་ལ་འཆང་སྐབས་བུ་མོ་དེས་མིག་ཤ་ལ་ལྟ་བ་དང་། བདག་གི་ལག་པགས་ལ་འཆང་སྐབས་བུ་མོ་དེས་མིག་པགས་ལ་ལྟ་བ། དེ་ནི་བཀྲེས་ལྟོགས་ཀྱིས་མནར་བའི་ཁྱི་ཞིག་ཤ་ཟ་མཁན་ཞིག་གི་མདུན་དུ་ཙོག་པུ་རུ་ལངས་ཏེ་ཟས་ལ་སྒུག་པ་ལྟར་སྣང་། འོན་ཀྱང་བུ་མོ་དེས་ཧ་གཉིད་འཁོར་བར་སྣང་སྟེ། ངོས་ལ་ཇ་བླུགས་ཚོད་ལ་ཇ་བླུགས་པ་དང་། རང་གི་ཨ་མར་རོགས་པ་བྱེད་ཚོད་ལ་རོགས་པ་བྱེད་པ། བདག་ནི་བུ་མོ་དེར་དེ་བས་ཤ་ཚ་རུ་ཕྱིན་ནས། འགྲོ་ཁར་མོ་ལ་ལོགས་སུ་བསྙལ་བ་ཞིག་སྟེར་བར་བྱའོ་སྙམ། སྣེ་ལ་སོགས་རྩིས་རྒྱག་སྐབས་སྣེ་མོར་སྤྲོད་ཆེད་སྣེ་ལ་ཤིང་རིན་དུ་སྲང་10་དང་། རྩྭ་རིན་དུ་སྲང་10། བུ་མོ་ཉིད་ལ་སྲང་10་བཅས་བསྡོམས་སྲང་30་ཐམ་པ། གྲངས་ཚང་བུ་མོ་འདི་པ་སྣེ་མོའི་སར་སྐྱེལ་བར་གཏོང་ཁར། སྣེ་མོར་སྤྲོད་ཆེད་སྲང་20་དེ་དག་ང་ཡི་ཨམ་ཕྲག་ཏུ་ཡོད་པའི་དངུལ་སིལ་མ་ནས་ཐོན་པ་འདུག་རུང་། བུ་མོར་སྦྱིན་ཆེད་སྲང་10་པོ་ལག་དངུལ་སིལ་མ་ནས་མ་འདེང་སྐབས། སྐེ་དཀྲིས་དངུལ་ཁུག་ནས་བཏོན་ཏེ་བུ་མོ་ཆུང་ཆུང་ཐབ་ཚང་དུ་སྐྱེལ་བར་གཏོང་སྐབས། བུ་མོ་དེས་ཨ་མ་མ། མ་མ། དངུལ་མང་པོ་དེ་འདྲས་འདུག་ཅེས་ཧ་ལས་པའི་ཚུལ་དུ་སྨྲ་བཞིན། ལག་ཐོག་ཏུ་བྱུང་བའི་དངུལ་འབབ་རྣམས་ཨ་མར་སྐྱེལ་བར་སོང་། ངོས་ནས་ཟ་ཆས་རྣམས་རྟ་སྒྲོ་རུ་རྡོ་ཆས་བརྒྱབ་སྟེ་ཐོན་རྩིས་བྱས་པ་ན། བུ་མོ་ཆུང་ཆུང་གི་ཕ་སྲིན་ལག་སྦྲག་ཁང་གི་སྦྲག་པ་དེས་ཆང་བཅུ་ལྡིར་གང་ཁྱེར་ནས་ང་ལ་བླུགས་པར་བྱས། ང་ཐོན་ཁར་བཅར་བའི་མིན་ཞེས་ནན་གྱིས་བརྗོད་རུང་། དེ་ནི་ཁྱེད་ཀྱིས་བདག་གི་བུ་མོ་ཐུགས་རྗེས་བསྐྱངས་པའི་དྲིན་ལན་དུ་ཆེད་དུ་བསྟེན་པ་ཡིན་པས་མིན་ཞེས་བཀའ་མ་གནང་རོགས་ཞེས་བརྗོད་བཞིན། སྔོན་ལ་གསུམ་སྒྲོན་ཞབས་དག་དང་རྗེས་སུ་ཡང་གསུམ་སྒྲོན་ཞབས་དག་དྲངས། ཆང་དེ་ང་ལ་ཆེད་དུ་དྲངས་པ་ཡིན་སྟབས། མཐའ་གཅིག་ཏུ་མིན་ཞེས་བརྗོད་ན་མི་ལེགས་སྙམ་སྟེ། འཐུང་བཞིན་འགྲུལ་པ་ཐོན་ཁའི་སེམས་འཚབ་རེ་ཞིག་རྣལ་དུ་ཕབ་ཁུལ་བྱས། འོན་ཀྱང་འགྲོ་བའི་མི་ལ་སྡོད་པའི་གནས་མེད་ཟེར་བའི་དཔེ་ལྟར། མཐར་ཐོན་རྩིས་བྱེད་སྐབས་བུ་མོ་ཆུང་ཆུང་གི་པ་ཕ་དེས། དོ་ནུབ་ཁྱེད་ར་ལུང་དུ་ཕེབས་དགོས་བྱུང་ཚེ་ད་དུང་སྦྲག་ཁང་བཞི་ཕེབས་རྒྱུར་བསྡད་ཡོད། ར་ལུང་དུ་ཞབས་སོར་མ་འཁོད་གོང་ས་རུབ་རྒྱུ་ཡིན་པ་ཐེ་ཚོམ་མེད། དེ་ལས་ཉིན་གུང་ངོས་གཉིས་འདི་རུ་ཆང་མཆོད་དེ་ལྷོད་ཙམ་བཞུགས་ཏེ་དོ་ནུབ་རྫ་རར་ཞག་སྡོད་མཛད་ན་འཚམ། རྫ་རའི་སྦྲག་པ་དེ་བདག་གི་སྤུན་མཆེད་རྒན་པ་ཡིན། ཁོས་ཁྱེད་ལ་ཐུགས་མགུ་བའི་སྣེ་ལེན་ཞུ་དང་ཞུ། ཡང་མེད་ན་དོ་དགོང་འདི་རུ་བཞུགས། ཉིན་མོ་ང་གཉིས་ཉེ་ཁུག་འདི་རུ་ཆང་མཆོད་ཤོ་བརྒྱབ་ནས་ཧ་ཧུ་ཞེས་ཞུ་ན་ག་འདྲས་འདུག་ཅེས་བརྗོད་ཅིང་། ཆང་ཡང་ནས་ཡང་དུ་དྲངས་བྱུང་། ད་ལམ་ང་རྒྱ་གར་དུ་བསྐྱོད་མཁན་ཡིན། ཚོང་འཁོར་འདི་ནི་ལོ་གསར་གོང་ལྷ་སར་ཕྱིར་ལོག་བྱ་ཐུབ་པ་བྱ་རྒྱུ་ཡིན་སྟབས། ཧ་ཅང་དུས་ལ་གཏུགས། ང་ལྟ་བཤལ་ཡིན་སྟབས་རབ་ལ་དོ་ནུབ་ར་ལུང་དུ་འགྲོ་གང་ཐུབ་བྱེད་རྒྱུ་དང་། མཐའ་མ་བཤུལ་ལམ་དུ་ཕྱི་པོ་བྱེད་བཟོ་འདུག་ན་རྫ་རར་སྡོད་རྒྱུ་བྱས་འཐུས། འོན་ཀྱང་ཉི་མའི་བབ་ལ་ལྟ་བཞིན་འགྲོ་རྒྱུ་ཡིན། ཞེས་ང་ཡིས་བརྗོད་པ་དང་སྦྲགས་སླར་ཐོན་གྲ་བསྒྲིགས། ཁྱེད་ད་ལམ་རྒྱ་གར་དུ་ཚོང་གང་ཞིག་སྐྱོན་རྒྱུ་ཡིན་ཞེས་ང་ལ་དྲིས། ཕ་ལམ་རྟ་གྲུ་ཁ་ནས་བལ་བསྒྲུབས་ཏེ་རྒྱ་གར་དུ་བཙོངས་རྗེས་ཚུར་ལམ་ལོ་གསར་ལ་མཁོ་ཆས་སྒྲུབ་རྒྱུ་ཡིན། རྒྱ་གར་དུ་དེང་སང་བལ་གོང་ཇི་ཙམ་ཡོད་ན། དེང་སང་བལ་ཐོ་རེ་རེ་རྒྱ་གར་སྒོར་མོ་200་རེ་བྱེད་ཀྱི་ཡོད་ཚོད་འདུག་བོད་ལ་གོང་ཇི་ཙམ་ཡོད་དམ། རྟ་གྲུ་ཁ་ནས་ཉོས་ཚེ་བལ་ཐོ་རེ་རེ་རྡོ་ཚད་7་རེ་བྱེད་ཀྱི་འདུག་ཁྱེད་ད་ལམ་བལ་ཐོ་ག་ཚོད་ཙམ་གཟིགས་རྩིས་ཡོད། 70 80་ཙམ་ཞིག་ཉོ་དགོས་མེད་ནམ་སྙམ་གྱི་འདུག་ཅེས་ཕན་ཚུན་བརྗོད། དེའི་ཚེ་སྣེ་མོ་ཐབ་ཚང་ནས་ངོས་གཉིས་སར་ཡོང་སྟེ་ཆང་གང་རེ་དྲངས་བྱུང་བ་བདག་གིས་བཏུངས་རྗེས་ཕོར་པ་རྟ་སྒྲོའི་ནང་དུ་བླུགས་པ་ཡིན། སྐབས་དེར་ཆང་གིས་སྦིར་ཙམ་བྱས་འདུག་པས་རྟ་ལ་སྲབ་གཡོ་རྒྱུ་དང་། རྟ་སྒྲོ་འཁྱེར་རྒྱུ། སྒ་ཐག་བསྡམ་རྒྱུ་སོགས་བུ་མོ་ཆུང་ཆུང་གི་ཕ་ཡིས་རོགས་བགྱིས་པ་མ་ཟད། གནས་པོ་གནས་མོ་བཅས་ཀྱིས་བདག་རྒྱ་ལམ་བར་དུ་སྐྱེལ་བར་འོང་ཐོག་གནས་པོས་བདག་གི་སྐེད་པ་ནས་སྐྱོར་ཏེ་རྟ་ལ་ཡང་བསྐྱོན་རོགས་བྱས་བྱུང་། ག་ལེ་བཞུགས། ཅེས་བརྗོད་ལན་སྤྲད་དེ་རྟ་ཁ་བསྒྱུར། དེ་རིང་མཆོད་ཆང་གིས་སྐུ་བས་ཏོག་ཙམ་བཀྱག་ཐུབ། དོ་ནུབ་རྫ་རར་བཞུགས་ཞག་གནང་ན། ཐག་རིང་ཐུང་མཚམས་ཤོས་ཆེ་བ་འདུག་ཁྱེད་རྫ་རར་ཕེབས་རྗེས་བདག་གི་སྤུན་ཁོ་ལ་ལུག་ཅིག་བཏང་ཡོད་ཅེས་གསུང་རོགས་གནང་། ཞེས་མངགས་རེ་བྱས་བྱུང་། བདག་གིས་ཁོ་ལ། སྣང་དག་མ་འོང་། ལུག་ཅིག་བཏང་ཡོད་ཅེས་བརྗོད་རྒྱུ་ཨེ་རེད། འོ་དེ་རང་རེད། ལུག་ཅིག་བཏང་ཡོད་ཅེས་ཡིན་གཅིག་མིན་གཅིག་གསུང་རོགས་གནང་ཟེར། དེ་ཉིན་གནམ་ཧ་ཅང་དྭངས། བདག་སྲིན་ལག་སྦྲག་ཁང་ནས་ཐོན་ཏེ་རིང་པོ་མ་སོང་བར་ཁ་རོ་ལའི་རི་ཤུར་གྱི་སྣེ་ཟིན། ལམ་འཕྲང་གཡས་གཡོན་དུ་གངས་རི་དང་རྫ་རི་གཅིག་ལས་གཅིག་མཐོ་བ་ཧ་ལམ་གནམ་ལ་ཟུག་པ་ལྟ་བུར་གནས། ལམ་བར་འགྲུལ་པ་རྡོག་གཅིག་ཀྱང་མ་ཐུག་ཁུལ་དེར་ཤིན་ཏུ་དབེན་ཞིང་། རྐུན་ཇག་གིས་འགྲུལ་པ་བསད་པའི་དཔེ་མང་། བདག་སྟག་ཧྲེང་མི་ཧྲེང་ཐོས་རྒྱུ་ནི་རང་གི་རྟའི་གཡེར་ཁའི་སྒྲ་ཙམ་རེད། རི་ཟུར་རམ་བྲག་གོང་གང་ཞིག་གི་རྒྱབ་ནས་ད་ལྟ་ཉིད་དུ་རྐུན་ཇག་འཕྲད་མི་ཡོང་ངམ་སྙམ་བཞིན་དུ། མེ་མདར་ཁ་མཐིལ་སྤྲད་ནས་རྒྱབ་ཕྱོགས་སུ་ལམ་དུ་ཞུགས། རྨས་མ་དེ་ཟ་རར་བསྐྱོད་པའི་ལམ་བར་དུ་ཡང་སྙིང་གནས་ཚུལ་གང་ཞིག་ལྷག་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་དེ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ ལྷན་རྒྱས་བཀྲ་ཤིས་བདེ་ལེགས།